ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བི་ཌིའོ་འདི་བརྙན་ཐུང་འདི་ང་ད་ལྟ་ཀི་ལིབ་ཆུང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 ་འདྲ་ཞིག་བཟོས་བསམ་སོང་ར། དེ་རིང་གཟའ་སྤེན་པ་ར། གཟའ་སྤེན་པ་ཡིན་པ་གནམ་གཤིས་ཡོད་ཀྱི་འདུག་ད་དེ་ཏིས་ཅིག་དེ་ཡོ། གད་སྙིགས་གཞན་པ། གད་སྙིགས་འདི་ཏིས། ཨ་ནི་དེ་ཞོགས་ཀས་ང་ཚོ་སྔ་པོ་མ་ལངས་དེ་ག་ལ་ཡང་འོ་མ་ཟས་དེ་བཞག་ཡོད། ཨ་རྒྱ་འོ་མ་བླུག་གོ་ར། ཨ་ནི་དེ་ཁ་སང་དུག་ལོག་སྤྲད་རྒྱུ་ཡིན་ས་ཡིན་སྐབས་ཡིན་པ། ཚ། བིའུ་དེ་རིང་གནམ་གཤིས་ཡོད་ཀྱི་འདུག Good morning. ཨོ་ཡ། ད་སློབ་གྲྭ་གྲོལ་སོང་། མི་སུའང་ཅིག་མི་འདུག चलो चलो। ད་ཧཊ་མར་ཀེཊ་ལ་ཁ་སང་ཅ་པལ་ཅིག་བལྟས་མོ། འོ་འདི་ཅིག་ཉོ་འགྲོ་བསམ་སོང་། ཨ་ནི་འདི་ཅིག་ད། Okay, let's go. བསོད་ནམས། ཡོང་ཚོ་སྟེ་སུ་ནི། ད་འདི་ནི་མ་ཧཊ་འགྲོ་རེད། འདི་ནི་ཞིག་མ་འགྲོ་རེད་ཡ། ཨོ་ད་ང་ཚོ་ཡ། པེ་ཤ་མ་གི་ལས་འབྱོར་ཞིག་ངའི་པེ་ཤ་ཕར་ལེན་དོ་ཡ། ཨ་ནི་དེ་ལ་ATM་ཡོད། ATM་པེ་ཤ་སྟོན། ཨ་ནི་ཧཊ་ལ་ཅིག་ཉོ་སྤྲད་ཤོག་བསམ་སོང་ར། ངའི་ཡོ་བ་ཐན་ཡོ་ནོར་བ་རྒྱ་ཤའོ་ཡ། ད་གི་འཇོག་པོ་པི་པོ་དུ་ཡོ། ཨ་ཅེ་ད་གི་ཞོགས་ཀས་འོད་གྲང་མོ་སྟོན་ས་ར་ཡ། འདི་ནི་གནམ་གཤིས་ཚ་བ་ཡོད་དུས་ས་ཅན་ཕྱིན་པ་ཡ། ཨ་ནི་ངའི་འདི་ང་ཚོ་གི་ཧཊ་རེད། ད་འདི་ནི་མ་ཡ། དེ་ནི་གོས་ཐུང་ཞིག་ཉོས་ཡ། གུ་མོ་ཨ་ཅེ་མ་གེས་ཅི་ད་ལས་ཅ། གུ་མོ་ངི་ཐུས་ཀ། ཨ་ནི་གུ་མོ་དེ་ད་ལྟ་ལས་ཡོད་མ་རེད། སི་ཀི་རེཊ་ངས་དེ་བཞག་བཞག་བཟོ་མ་ཤེས། གུ་མོ་200་རེ་ག་ཚོད་ཅིག་ལ་ཟེར་ར། ཨ་ནི་ཅ་ཡིན་པ་ཡ། ཨ་ནི་150་ལ་བཏང་ཡིན་པ་ཡ། ཨ་ནི་འོ་དེ་རེད། གོས་ཐུང་ཀ་ལར་སྙིང་རྗེ་མོ་ཞིག་རག་སྟེ། འདི་སའིཌ་ལ་སྟོན་འོ་ར་ས་ད་ར། འདི་སྙིང་རྗེ་མོ་འགྲོ་ཞིག་ན། པེནཊ་ཀ་དི་བའོ། པེནཊ་ཀ་དི་བའོ། Price? 650, 650་ལ་ས་དེ་ཧེ་ཟ་100་འོ་ཅ་ལག་འགྲོ་འགྲོ་རེད། ཨ་ནི་དེ་ཇིན་གོས་ཐུང་མང་ཆེ། པེནཊ་ཇིན་གོས་ཐུང་དེ་ད། दीदी, ये पैंट ཀ་དི་བའོ། कितना? 700. ད་འདི་700་ལ། दीदी, इसका प्राइस क्या है, ये वाला का? ये डमी पहना है, डमी। ཨ་ལས་300་ལ་ཟེར་ཡ། ད་འདོད་ཅི་ཡོད་རེད་ལ། སྙིང་རྗེ་ལ་ས་རེ་ནི་རོ་ཞིག་ཡོད། གོས་ཐུང་དེ་ནག་མང་ཆེ། སྐད་ཆ་དྲིས་ཏེ་བསོད་ནམས་གོས་ཐུང་གུ་མོ་ཨ་ཙི་ལག་ཞིག་ད། 700་རེད་ཤི། འདི་ཚོ་མང་ཆེ་ཚང་མ། ཨེ་བེག་བེག་དེ་བེག་བེག་བེག་དེ་ཚོ་ད་ཡ་དེ་ཟར་ཟར་རེད་ཤི། ཁ་བེག་ཉི་མ་གཞན་པ་ཅིག་ཡོད། འདི་བ་དེ་ལ་སྙིང་རྗེ་འབྱོར་ད་ལོ། བ་དེ་ལ་ཡོད་སྟོན་འོ་ད་རང་ཚོ་ལ་ར། ཡ་ད་བསོད་ནམས་ལ་ད་ཡ་བེག་བེག་དེ་ཨ་མ་ཊའི་ནི་ཊའི་ནི། बैग का कितना है भैया? ऐसे टाइप का क्यूट वाला। Five. 400, 500 ལ་ས་དེ་གོང་ཅར་སྒོར་མོ་300་སྟང་གིར་ད་གི་སི་ར། རྒྱ་ཚང་བར་དེ་ཤའོ་ཡ། མི་སུ་མ་བར་གི་ད། ད་དེ་འདི་ད་འདི། གཟའ་སྤེན་པ་ལ་ཡོད། ནམ་རྒྱུན་གཟའ་ལྷག་པ་ལས་གཟའ་སྤེན་པ་ལ་མི་མང་ང་ལི་ཡོད་ཧ་ལ་ཡ། ད་དེ་ནི་ཕ་ཡིན་འགྲོ་ན་ཡ་ཚང་མ་ཡ་བ་སྟི་ཅི་ཚེ་འགྲོ་ཡ་འོ་དེ་འགྲོ་ཡོད་ར། ཨ་ནི་དེ་ནི་ཕ་རྒྱ་ག་ཧ་རེ་སི་ལི་གུ་རི་ཚེ་དོ། དེ་ནི་མ་ཅ་ལག་འདྲ་མི་འདྲ་ཉོ་ཡ་ཡ། ད་རིང་ཨན་པ་ལན་འགྲོ་ལེ་ར་ཡ། བེག་ནང་ལོ་བེག་ཧེ་ཆུང་ཆུང་ཁྱི་ལེ་ཞི་མ་ཁྱེར་འགྲོ་ཁ་གུ་སི་མི་འདུག་ཡ། ཨ་ནི་མོ་དེ་ཅི་མོ་དེ་ཅི་མ་ས་ལ་དེ་ཚོ་ཁྱེར་ར་ཚོ་ཡོད་ད་མ་ས་ལ་དེ་ད། आलू में मतलब जो आलू बनाते समय जो वो ना प्याज नहीं होता, मसाला ही होते हैं, नो मसाला। आलू दम का जो हाँ, आलू दम का, हाँ, हाँ। ང་ཡོད་རེད་ལ་ང་། डालेगा, ठीक है। वो, ཨོ་ད་དེ་མིང་ཡ་ག་རེ་པཱན་ཅ་པུ་རན་འོ་དེ་དྲེ་པ་སེ་ཡ་འོ་དེ། ན་འོ་བཙོང་ད་ཧ་གོ་ཞིག་མ། प्याज वगैरह नहीं चाहिए ना, खाली वही ठीक है ना। འོ་དེ་དེ་ཤི་ར་རང་ཚོ་ཧ་མ་གོ་ན། 20 रुपये का दो जगह डालना, हाँ। དེ་སྟོན་འོ་དེ་ཤི་ད། དེ་ད་དེ་དེ། ད་དེ་མ་ས་ལ་ང་ཚོ་ཀ་ལར། ཀ་ལར། अच्छा, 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 अच्छा। वन, हाँ। इसका नाम क्या है? པཱན་ཅ་པུ་རན་ཨ་ལེ། ཨ་ཅེ། འདི་ནང་ད་ཚང་མ་ཚང་། ད་རང་རེད་ཤི་ད། མིག་སི་དང་། ཨ་ནི། མ་ཉག་ཚང་མ་ཏིས། ད་དེ་དེ་རང་གཉིས་ཉོས་ར་ང་རང་གཉིས་20་20་ར། དེ་མ་ས་ལ། ད་ཇུ་ཏ་རྫུན་མ་མང་དྲགས། ཇུ་ཏ་རྫུན་མ། ये फर्स्ट कॉपी कति कति भयो? प्राइस? सबै अलग अलग हो बहिनी, एउटै रेट छैन। अच्छा, मतलब स्टार्टिंग? 200, 250 यस्तो। 200 से, अच्छा, अच्छा। ཨ་ནི་དེ་ཀབ་ཧོ། ད་པི་ལེཊ་འདི་ད་སི་ཀིམ་གོ་འགྲོ་ན་པི་ལེཊ་ད་རང་རག་རེད་ཡ། དེ་ཡོད་ན་མེད་ན་རེད་དེ། ཨ་ནི་དེ་ནི་ཕ་དེ་ཚེ་བཙོང་ས་ཉིན་ལ་ས་སི་ལི་གུ་རི་ཚེ་བཙོང་ས། ད་དེ་ནི་མ་ཞིག་རེད། ཉ་ཤ་བཙོང་ས་ཤ་འདི་ནང་རེད། ཉ་ཤ་བཙོང་ས། དེ་ད་ངས་ཅིག་སྟོན་འོ་ད་ད། ཅ་པལ་ཁ་སང་ཉི་མ་ཅིག་ལྟ་ཡིན་ད་ར། འོ་དེ་ཅ་པལ་བཙོང་ས་དེ་ལས་ད་དེ་སྟོན་འོ་ད་ཅ་པལ། དང་བྲལ་ཏེ་ད་དེ་ནི་མ་གཅིག་ངས་ཁ་ཚིག་འདམ་རྒྱུ་དེ་སྟོན་འོ་ད། ཅ་པལ་འདི་ལ་ཡིན་ད་ར་འདི་ནའོ་འགྲོ་སྟ་ར་ཅ་པལ་འདི་6་རེད་ཆེ་དྲགས་ཤི་སའི་སི། ཁ་ཆུང་ད། ཅ་པལ་འདི་སྙིང་རྗེ་མོ་འདི་འདུག་ནས་བེད་ཕ་ལེཊ་ཚ་དྲགས་ཤི་འདི་འདི་ཁོས་རྐང་པ་ནས་ཡོད་འགྲོ་ཤི། འདི་སྙིང་རྗེ་མོ་འདི་ཡིན་ན་ཕ་ལེཊ་ཡོད་འདུག किसके लिए? मेरे लिए। रेड तो नहीं, रेड अच्छा नहीं है माँ, रेड तो दिखा। རེཌ་འཇོག་ཚུལ་ད་ལྟ་ད་ཁྱེད་ཚོ་ཀ་མེན་ནང་ཁྲིད་དེ་རང་འཇོག་ཚུལ་གཏོང་། ཨོ་ཁ་ཚིག་དེ་ལ་ང་ཚོ་ཡ་སླེབས་དུས་ཡ་ཉོས་མེད་ཡ་ད་ད་ལྟ་ཡ། ཀ་ལར་སྔོན་པོ་འདི་རྫོགས་ཚར་ཤི་ད་ཡ་སའི་སི་མི་འདུག་ཡ་ཨ་ནི་གཞན་པ་གོང་ཁ་ཚིག་སྒོར་མོ་ཅག་ཡིན་ད་ར་སྒོར་མོ་300་ལ་འོང་ལ་ཟེར་ལམ་སང་འོང་ལ་ཟེར་ང་ཚོ་དེ་དོགས་པ་ཟ་ས་མ་ཉོ་བ་ཕྱིན་ད་ར་ད་ད་ལྟ་ཡ་སྒོར་མོ་ཡ་ག་རེ། 300་ལ་སྒོར་མོ་300་ལ་ད་ག་ལ་ད་ག་ཡང་ར་ཡ་མ་ཤི་ར་ན་སྤྲད་ན་ཡིན་ཡ་སའི་སི་ར་ཡ་མ་ཤི་ཡ་ད་འོ་དེ་རེད་ཤི་ད་ངས་ནི་ཁ་ཚིག་ག་དུས་ན་རང་ཚོ་ག་ར་ཤི་ལ་གནང་འགྲོ་ན་ཉོ་ཡ་རེད་ཤར་ལ་ན་ང་ཚོ་ནེག་སི་ཊི་སྤེན་པ་སླེབས་འོ་བསམ་སི་ད་མ་ཉོ་བ་ཕྱིན་ད་ཡ་འོ་ཤི་ཡ་མི་ཚང་ད་དེ་ཤ་ད་དེ་དེ་ལ་ཤར་འགྲོ་སོང་དེ་ཡ་དོག་ལོ་ཚོང་ས་ཤར་ཁ་ཚིག་ག་དེ་ག་དེ་ཧོ། 180, 180, ཨ་ཆ། ཨ་ལ་རྒྱ་ཨེ་འདྲ་རོ་རིཤ། དེ་ལ་བེག་སྙིང་རྗེ་མོ་ཞིག་འདུག་ར་དེ་དང་བེག་དེ་འདྲ་སྙིང་རྗེ་མོ་ཞིག་འདུག་དེ་ལ་400་ལ་བཞི། ནི་ནི་400་དོ་ཇ་དེ་ཡེ། དེ་སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་འདུག་དེ་དེ། དེ་ལ་ད་བེག་རྒྱུ་མང་པོ་འདུག་ཤི་ན་ལ་བེག་ད་དེ་དེ། ང་ཚོ་འདི་མ་ཡ། བེག་དེ་ཧ་མ་ཀ་ལེག་ཤན་ནི་མང་པོ་འདུག་དེ། དེ་ལ་ཧ་ཙི་ལོས་ཡིན་ན། ཨ་མ་སྙིང་རྗེ་མོ་འདི་སྙིང་རྗེ་མོ། ཀ་དེ་བོ་བེག། 350་ཨ་ལེ་འདི་སྙིང་རྗེ་མོ་འདུག་ད། འདི་ཅ་ཡོད་ཀྱི་རེད་ད་ཁོང་ཚོ། འདི་ད་དེ། འདི་སྙིང་རྗེ་མོ་འདུག་དེ་ད་གི་འདི་ལ་བ་ཡ་འདི་སྙིང་རྗེ་མོ་འདུག་དེ། ད་དེ་བེག་འདི་སྙིང་རྗེ་མོ། བེག་འདི་ཚོ་སྙིང་རྗེ་མོ་འདུག་གི། ཨེ་ཀ་དེ་བོ། ये वाला इस 1200, हाँ, 1200 तो बहुत महंगा है, माँ। कुछ सुमर रोड। ये कुछ ये वाला फर्स्ट कॉपी। 800, अच्छा, हाँ। དེ་གང་སྙིང་རྗེ་མོ་འདུག་ག་འདི་ལས་ཡོད། हाँ, ये वाला कितने? འདི་སྙིང་རྗེ་མོ་འདུག 1300་ཨ་མ། 12 1300་1300་འདི་ད་ཅར་ཁོང་ཚོས། བི་ཌིའོ་ཡི་གེ་ཡོད། པར་ད་རྒྱ་ཚེ་ཡ། བེག་འདི་སྙིང་རྗེ་མོ་འདུག་ཡ། མོ་ཌི་ལར་མོ་ཌི་ལར། འདི་སྙིང་རྗེ་མོ་འདུག་བེག། ये वाला? 1100। ये सब लास्ट प्राइस कैसा हुआ? ལྗང་གུ་འོ་དེ་སྙིང་རྗེ་མོ་འདུག་ཧ་བྲའུན་འདི། བྲའུན་འདི་ན་རོ་འདུག་བྲའུན་འདི། གང་ལ་བྲའུན་ཞིག་འདུག་འོ་དེ་ཅིག་ཁྱེར་ད། འོ་དེ་ཊྲའི་ཅིག་བྱེད་ད། ཡང་དེ་རྣམ་རྟོག་ཟ་ཡོད་དུས་མ་ཉོས་ར་ཡ་བེག། ये तो सस्ता होगा। ये तो འདི་ཀིའུ་ཚོ་འདུག་ཨེ་ཀིའུ་ཚོ་འདི་ཀིའུ་ཚོ། ये तो क्वालिटी སྡུག་ཅག་ཡོད་དུ་ར། ད་བེག་དེ་མང་པོ་འདུག་ད་མ་ལྟ་ན་ད་ཁོ་ཉ་རེད་ཤི་ད། འདི་ནང་ལོགས་ལ་འདྲ་འདུག་ད། इसका कितना बोला? 1100་མ། ད་ད་པར་སི་སྙིང་རྗེ་མོ་འདི་བསོད་ནམས་འདི་ཁ་པེ་ད་འདི་ཅིག་ཁ་པེ་འདི། इसका कितना हो? लास्ट प्राइस कितना पड़ेगा? 150 तो ज़्यादा है। འདི་ད་ཨ་ནི་མང་པོ་ཁ་ཅིག་མོ་རྒྱ་སྟ་བཏང་གི་རེད་ཤི་ཁོ་མང་པོ་ཉོས་ན་ད་ཀ་ལ་བོ་ད་ད་རྗེས་ལ་རྔན་པ་ཁྱེར་རོ་ད་ད། མང་པོ་བེད་བེག་ཁྱེད་ཚོ་དགོས་ཡོད་ན་རྗེས་ལ་ང་ལ་ཀ་མེན་ནང་ལ་ད་ར་ང་ར། ད་འདི་ནང་རུ་ད་འདི་ཁ་རྒྱབ་དེ་ཐང་ཤོད་དེ་ད་ཨོ་ད་ད་ཨོ་པན་ཅི་ད། ཡོ་སེ་མ་འོ་ད་མེ་ཅིང་རིཤ་ནེལ་པོ་ལིཤ་དེ་དེ། འདི་ནས་སྙིང་རྗེ་མོ། इसका कितना बोला लास्ट प्राइस? 550 है, आपको 450 है। 450་ལ་སི་ད་ཁོ་བཏང་གི་ཅག་ཅག་འདི་ན་ཀ་ལར་གཅིག་འདི་འདུག་ཡ། རྒྱ་སྐྱེ་འོ་ཤོ་རེ་ཅག་ཅི་ཉོས་མེད་ཡ་ལ་ས་ཡ། Thank you ལེ་ཇེ་ལེ་ལེ་དེ་ཆ་གཏོང་ས་ཅི་ལེ་ཡ་ད་དེ། ཨ་དེ་ལ་སི་དེ་སྐད་ད་སུ་རེད། कुल्हड़, कुल्हड़ चाय। मटका चाय ར། छोटा, छोटा कुल्हड़ चाय। A few moments later. ཞིག་འདུག་ཡང་ཀ་ལར་འདི་ཡ་ཅ་པལ་འདི། Blue वाला अच्छा है। བླུ་སྙིང་རྗེ་མོ་འདི་ར་ཡང་འདི་ཡ་འདི་ན་ཡང་སྙིང་རྗེ་མོ་མཐོང་སོང་ར་འདི། ये कितना का है ये वाला? लेकिन साइज बड़ा है ये। हाँ, ये वो 299। ये 299। हाँ। अच्छा, और ये वाला 250। हाँ। अच्छा, और ये 300। हाँ, हाँ, 250। हाँ। अच्छा, और ये 300। हाँ, हाँ। འདི་ཉོས་ཤག་ཡིན་ད་འདི་ये दे दो, ये खोला, ये वाटरप्रूफ है ना? हाँ, वाटरप्रूफ है। इसका पेड़। हाँ, फिर कितना पड़ेगा लास्ट? འདི་དང་ཉོས་ད་མི་དང་སྐད་ཅིག་ཁྲིའུ་ཙུ་མ་ཙུ་མ། आपको 500 कर देंगे। Five. Sunset view. གདོང་པ་སོང་ཡིན་ན་སབ་སི་ཀ་རའིབ་བྱེད་མི་འདུག་བྱེད་རོགས་གནང་ལ་ཇོ། བི་ཌིའོ་སི་ཊར་ཊིང་ལ་ར་ཐོ་བ་བྱེད་ཤག་ཨོ་ཁེ། ད་དེ་ལ་ང་ཚོ་དེ་ལ་ཇིན་ཇར་མ་རེད། ལེ་མོན་ཧ་ནི་པི་ཞིམ་པོ་འདུག་ཡ། ཨ་ནི་དེ་ལ་ཀེག་ཅིག་ཞིམ་པོ་འདུག་ཡ། འོ་དེ་ཅིག་ཨ་ནི་ཟ་ཡིན། ཡུ་ཡུ་ཡིན་འདུག་འདུག་པིས། ད་དེ་ཚོ་ཌེ་ཀོ་རེ་ཤན་དེ་ཚོ་ཡིན་འདུག་འདུག་ཙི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 ག་མིག་ཤེལ་མིག་ཤེལ་ཡ། མིག་ཤེལ་གྱོན་ན་མིག་ཡག་པོ་བྱས་བྱས་སོང་ལ་ཤེས་ནས་ཁོ་ཁོ། དེ་ཉི་མ་ངས་ཡ་ཁྱེད་ཚོ་མཉམ་ང་རང་གཉིས་སླེབས་པ་དེ་དུས་ངས་ཡ་ཅིག་མ་མང་སྐད་ཞིག་བཟོས་ཡོད་ར། འོ་འདི་སར་ཅོག་ལྟ་ལོ། ཨེ་ཆོ་དེ་རེད་ཤག་ཨོ་ཁེ། ཆུང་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 འདི་ཚང་མ་སྙིང་རྗེ་འདུག་རྐུབ་བཀྱག་འདི་ཚང་མ་ཁྱེད་ཚོ་ཆུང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 ་ཡ། ང་ར་འགྲོ་འདུག་ལས་ཀྱང་། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་གཟའ་ཉི་མ། ད་གིན་ང་མར་སློབ་གྲྭ་ལ་འགྲོ་བྱས། ཨ་ནི་ད་ད་ལྟ་ཉིན་གུང་ཁ་ལག་ཟོས་ཡིན་པ། ཨ་ནི་ངེད་ཀྱི་ཀ་རེ་ལ། དེ་ཀ་རེ་དེ་དང་། कुछ भी। ཀ་རེ་ལ་དེ། དེ་གཏུབ་ཡིན་པ་ཞིག་གི། ཨ་ནི་ད་དེ་བང་ག་རེ་དེ་ཉིན་གུང་འབྲས་དང་ཀ་རེ་ལ་ཟོས་འོ་སོབ་སོ། ཁེ་ཨ་ནི་དེ་ཐོག་ལོ་ཇུ་ཏ་ཡི་ཏི་ཡིན་པ། ཨ་མ་ད་རིང་གནམ་གཤིས་ཡིག་འདུག་ད། ཐམ་ནེལ་ཅིག་ཤ་ཤ་སི་ལ། དེ་ཇུ་ཏ་ང་ཅིང་དེ་ཇུ་ཏ་ཏི་ཡིན་པ་ཧོ་དེ་གནམ་གཤིས་མི་འདུག་ཨ་འདི་ངས་ཐོག་ལོ་དེ་གནམ་གཤིས་ཡིག་འདུག་ཧོ་དེ། གཅིག་བྱས་ན་ཡང་ཧཊ་བ་ཛར་འགྲོ་རྒྱུ་ཡོད་ཅེས་ཡ། དང་པོ་ཇོ་ཐམ་ནེལ་བྱས་པ། གཅིག་བྱས་ན་ཨེ་འདྲ་རེད། ད་གིན་དེ་གི་བྱས་པ། ཨོ་ཁེ། ཨ་ནི་ང་ཚོ་གོ་ཡོད་དེ། Tea and snacks ར། ནི་ལན་སི་ཀར་མི་ཤི་དེ་ཡག་པོ་འདུག་ཡོ། ལེ་ཨོ་ཏི་ཏི། ཨོ་ད་དེ་རིང་གཟའ་ཟླ་བ་ར། དང་པོ་ཕྱི་ལོགས་དང་ཁ་ལོར་ཕྱི་ལོགས་ལ་འགྲོ་ཡ་ཅེ་ར་འགྲོ་མེད་བི་ཛི་ཆགས་སོང་ར། ཨ་ནི་རུམ་ལ་བསྡད། ཨ་ནི་སློབ་གྲྭ་རང་ནང་ལོགས་ལ་ལས་ཀ་འགྲོ་བྱེད་བྱེད་བི་ཛི་ཆགས་སོང་། ཨ་ནི་ཁ་ལོར་ད་ཨ་ནི་བརྙན་ཐུང་ཐུང་ཐུང་ཉུང་ཉུང་ཡོད་ཆགས་སོང་ར། ཨ་ནི་འོ་བྱས་ནས་ཁྱེད་རང་ཚོ་ཁ་ཚིག་ང་ཁ་ཚིག་ལ་ན་ཟླ་བ་གཅིག་གཉིས་སྔོན་ལ་ཨ་ནི་ངེད་ཀྱི་དེ་ལ་འགྲོ་དགོས་ར་ཁ་རེ། སྡེ་བ་གཡས་གཡོན་གྱི་ང་རང་ཚོ་གི་ཀ་ལིང་པོང་གི་གཡས་གཡོན་དེ་ཚོ་འཁྱམ་སྐྱོ་དེ་ཚོ་གི་ཨ་ནི་བརྙན་ཐུང་ཅིག་ལྟ་ད་ར། འོ་དེ། ཨོ་ད་འདི་ཡོ། དམག་མི་གི་ག་རེ་གོལ་ཕ་ཀོར་སི་ཞེས་ར། འདི་ས་ཆ་ཡོད་ཁྱིམ་ཐོག་འོ་དུ་ར་ཊུ་རི་སི་ཊི་པི་ལེ་སི་ཅིག་རེད་ཤག་ད་ད་ར་འདི་ན་དོགས་པ་བཏང་མཁན་ནི་མི་འདུག་ར། རང་ས་ཡི་དེ་ཡིན་ཟེར་ད། ཨོ་དེ་དེ། དེ་ལ་ཡུ་ཊུབ་པ་མང་ཆེ་སྔོན་མ་ཡིན་ན་ཡོ་ལོག་ཌའུན་གྱི་ལ་ཡོ་ཁ་པོ་ཅིག་གོ། ཨོ་སྔོན་མ་ཡིན་ན་ཡོ་ཁ་ལོ་ལོག་ཌའུན་གྱི་སྔོན་ལ་ཡ་ཡུ་ཊུབ་པ་དེ་ཚོ་ངས་མཐོང་ས་ཡ་ཀ་ལིང་པོང་བ་ཅིག་ཡོ། ཨོ་དེ་ལ་ཁོང་ཚོ་དེ་ལ་ཡ་དེ་གོལ་ཕ་ས་དེ་ལ་ཀེ་ཧྥེ་འདུག་ར། དེ་ལ་ཀེ་ཧྥེ་ཌོ་ས་དེ་ཚོ་དཔེ་ཕེ་མ་སི་རེད། དེ་ལ་ཌོ་ས་ཟ་ཕྱིན་དེ་དུ་ཡོ། དེ་མཐོང་ས་ད་ད་ལྟ་དེ་ཁ་ལོ་མེ་བི་ན་ཚ་དེ་རྐྱེན་གྱིས་ཡིན་ན་ཡ་ཧ་མ་སོ་ཡོ། It's closed རེད། ད་སྒོ་རྒྱག་ཤག་ཡ། ཨ་ནི་དེ་མ་ལྟ་ཡི་དེ་ཆེ་ད་ར་ང་ཚོ་ད་རིང་ཁ་ལོ་གུང་སེང་ར་ཨ་ནི་ད་ཏིས་ཅིག་ཨེགས་པི་ལོར་བྱེད་ག་ལེན་པ་ཀ་ལིང་པོང་། ཨ་ནི་ལྟ་ཡི་དེ་ཆེ་གོ། ཨ་ནི་དེ་གནམ་གཤིས་ཏིས་ཅིག་ལུག་དེ་ཤག་རྡ་རམ་ས་ལ་དེ་བ་གངས་རྒྱབ་ཡོད་ཟེར་ར་འོ་ཆེ་ནི། ཨོ་ཁེ། ད་ད་དེ་མི་དེ་ཡ་རེམ་པེན་ཆི་དེ་ཤེ་ར་ད་ཡག་པོ་ད་སྟོན་ཐུབ་མི་འདུག་ར། ད་ངས་འདུག་སེ་ནི་ཀེམ་ར་ནི་འདི་བཞིན་སྟོན་ཐུབ་ཡིན་ཧ་མ་སྟེ་འདུག་སེ་ནི་རེ་ཤ་འདི་བཞིན་ཐང་པེན་ཆི་དེ་ར། ཨ་ནི་དེ་མོར་གན་ཧའུ་སི་ལ་འདི་གའི་ཊུ་རི་སི་ཊི་གི་པི་ལེ་སི་ཡོད་ན་མེད་ན་ཅིག་རེད་ཤ་ར། ད་དེ་ནི་ཡ་དེ་ད་ད་ད་བཏང་གི་མེད་ས་འདུག་སྟ་ན་ཡ། ཨོ་ད་འདི་ཡ་སང་ཁོ་པ་རི་དགོན་པ་རེད་ར། ང་ཚོ་ཀ་ལིང་པོང་བ་ཅི་ར། ད་འདི་དགོན་པ་བལ་ཡུལ་ལ་ཡོད་ལ་སོ་ཨུ་རི་ས་ལ་ཡོད་ལ་སོ། ཡིན་ནའང་བལ་ཡུལ་དང་ཨུ་རི་ས་འགྲོ་མ་མྱོང་ར། བེ་ལ་ཀོ་བི་དང་འདི་ག་རེ་མཚོ་པདྨ་ཅི་འགྲོ་མྱོང་མཇལ་མྱོང་ར། ད་འདི་ནང་ལོགས་འགྲོ་ཆོག་མ་རེད་ལ། ད་ནད་ཡམས་ཀྱི་རྐྱེན་གྱིས་ཡིན་ས་རེད་སི་ང་རང་བསམ་ཚུལ་འདྲ་ཡོད། ད་འདི་དམག་མིའི་ཨེ་རི་ཡ་འདྲ་མོ་རེད་ཤག་ད་དེ་རི་སི་ཊྲིག་ཊེཌ་ཨེ་རི་ཡ་ར། ད་དེ་ཨ་ནི་རེད་རེད་ཤག་ཨ་ནི་ད་ཡི་དེ་ཅི་དེ་ར། བར་ཆད་ལམ་སེལ་སྒྲོལ་མ། ཨ་ནི་ཡིན་སོ། འོ་ཅི་ལ་ཡ། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་ད་རིང་གི་བརྙན་ཐུང་འདི་འགྲུབ་པ་ཡིན། ལགས་སོ། ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ངེད་ཀྱི་ཝིག་ཨེན་ཌི་གི་བརྙན་ཐུང་འདི་འགྲུབ་པ་ཡིན། ཨ་ནི་ happy weekdays everyone. ཨ་ནི་དང་པོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལགས་སོ། Bye bye.